ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ནོ་ཝཱ་ནས་མི་རབས་མང་པོ་བྱུང་བའི་རྗེས་སུ། མི་རྣམས་ཀྱིས་གྲོང་ཁྱེར་ཆེན་པོ་དང་ཐོག་ཁང་ཆེན་པོ་བཟོ་བའི་ལོ་རྒྱུས་དེ་ལྟ་གི་ཡིན། སྐབས་དེ་དུས་འཛམ་གླིང་དེའི་ནང་དུ་མི་ཐམས་ཅད་ཀྱིས་སྐད་ལུགས་གཅིག་ནང་དུ་སྐད་ཆ་བཤད་ཀྱི་ཡོད། མི་རྣམས་ཤར་ཕྱོགས་སུ་འགྲོ་ནས་བ་བི་ལོ་ནི་ཡ་ཟེར་བའི་ས་ཆ་ཡི་ཐང་ཆེན་ཞིག་གི་སྟེང་དུ་སླེབས་པ་དང་། ཁོ་ཚོ་དེ་ལ་གཞིས་ཆགས་པ་རེད། ཁོ་ཚོ་ཕན་ཚུན་གཅིག་གིས་གཅིག་ལ་ལབ་པ། ད་ཤོག་དང་ང་ཚོ་རྡོ་ཡི་ཆེད་དུ་ས་ཕག་བཟོ་གི་ཡིན། ས་ཕག་མཁྲེགས་པ་ཆགས་པའི་ཆེད་དུ་ས་ཕག་མེ་ལ་བསྲེགས་པ་དང་། ས་ཕག་ཚང་མ་མཉམ་དུ་བསྡམས་པའི་ཆེད་དུ་ཨ་ལ་ཁ་ཏ་བེད་སྤྱོད་གཏང་གི་ཡིན། ད་ཤོག་དང་ང་ཚོ་གྲོང་ཁྱེར་ཞིག་དང་དེའི་ནང་དུ་ཁང་པ་ཐོག་ཁང་ཆེན་པོ་ནམ་མཁའ་ལ་སླེབས་པ་ཞིག་བཟོ་གི་ཡིན། དེ་ལྟར་བཟོས་པ་ཡིན་ན་ང་ཚོ་མི་སྐད་གྲགས་ཆགས་པ་དང་། ང་ཚོ་ཚང་མ་འཛམ་གླིང་ཡོངས་ལ་འཐོར་དགོས་ཀྱི་མ་རེད་ཞེས་ཟེར་བ་རེད། ཡིན་ན་ཡང་མི་རྣམས་ཀྱིས་གྲོང་ཁྱེར་བཟོས་ཡོད་པ་དེ་ལ་ཡ་ཧོ་ཝཱ་མར་གཟིགས་ག་ཕེབས་པ་རེད། དཀོན་མཆོག་གིས་གསུངས་པ། ད་མི་རྒྱུད་ཐམས་ཅད་གཅིག་གྱུར་ཡིན་པ་མ་ཟད་སྐད་ལུགས་ཀྱང་གཅིག་རེད་འདུག་དེ་འདྲ་སོང་ཙང་ཁོ་ཚོ་གི་ལས་ཀ་ཚང་མ་བྱེད་ཐུབ་ཀྱི་ཡིན་པ་མ་ཟད་འཆར་གཞི་ཚང་མ་བྱེད་ཐུབ་ཀྱི་རེད། ཤོག་དང་ང་ཚོ་མར་བབས་ནས་ཁོ་ཚོ་ཡི་སྐད་ལུགས་དེ་དཀྲུག་དཀྲུག་བཏང་གི་ཡིན། དེ་ནས་ཁོ་ཚོ་ཕན་ཚུན་གཅིག་གིས་གཅིག་ལ་སྐད་ཆ་བཤད་པ་འགོ་ཚུགས་ཀྱི་མ་རེད་ཞེས་གསུངས་པ་རེད། དེ་ལྟར་ཡ་ཧོ་ཝཱ་ཡིས་ས་གཞི་ཀུན་ལ་ཁོ་ཚོ་ཐམས་ཅད་ཁ་འཐོར་དུ་བཅུག་པ་དང་། ཁོ་ཚོའི་གྲོང་ཁྱེར་བཟོ་ཡ་མཚམས་བཞག་པ་རེད། གྲོང་ཁྱེར་དེའི་མིང་ལ་བཱ་བེལ་ཞེས་བཏགས་པ་རེད། གང་ལ་ཟེར་ན། དེ་ལ་ཡ་ཧོ་ཝཱ་ཡིས་མི་རིགས་ཐམས་ཅད་ཀྱི་སྐད་ལུགས་དཀྲུག་དཀྲུག་བཏང་བ་མ་ཟད། ཁོ་ཚོ་ཐམས་ཅད་འཛམ་གླིང་ཡོངས་ལ་ཁ་འཐོར་དུ་བཅུག་པ་རེད།